བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་10་དང་ཕྱི་ལོ་2017་ལོའི་ཟླ་བ་8་པའི་ཚེས་པ་2་རེས་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་མཛད་འཕྲིན་ཁག་ལེགས་པར་གྲུབ་པའི་སྐོར་དང་། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གུ་ཇུ་རཱཏ་མངའ་སྡེའི་ནང་ཆུ་ལོག་གོད་ཆག་བྱུང་བར་ཐུགས་གསོ་དང་ངལ་སེལ་རོགས་དངུལ་གསོལ་སྩལ་མཛད་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རང་དབང་ལུང་པའི་ནང་གི་བོད་མི་ཚོས་རང་ལུས་མེར་སྲེག་གི་ཚབ་ཏུ་ཤེས་ཡོན་ཐོག་འབད་བརྩོན་བྱས་ནས་བོད་དོན་འཐབ་རྩོད་རྒྱུན་སྐྱོང་གནང་གལ་ཆེ་སྐོར་གསུངས་པའི་སྐོར། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དགའ་ལྡན་ཁྲི་ཐོག་104་པའི་ཁྲི་འདོན་མཛད་སྒོར་ཕེབས་ཞུགས་གནང་རྒྱུ་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ལ་དྭགས་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཁང་དུ་ལ་དྭགས་ནང་ནང་ཆོས་ཞེས་པའི་ཉི་མ་གསུམ་གྱི་བགྲོ་གླེང་ལྷན་ཚོགས་ཤིག་དབུ་འབྱེད་མཛད་འདུག། བརྗོད་གཞི་དེ་ནི་དེང་སྐབས་ཕྱི་དངོས་པོ་ཡར་རྒྱས་གཅིག་པུས་ནང་སེམས་ལ་བདེ་སྐྱིད་ཡོང་གི་མེད་སྟབས། ནང་ཆོས་ལ་དཀའ་ངལ་དེ་ཚོ་སེལ་བའི་ནུས་པ་ཡོད་ཙང་། ཕྲུ་གུ་ཚོར་བྱམས་བརྩེ་ཉམས་ལེན་བྱ་རྒྱུས་མཚོན་པའི་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་ཐོག་ལ་ཡིན་པ་རེད་འདུག། མཐོ་སློབ་དེའི་ནང་ཟུར་དུ་ནང་སེམས་ཀྱི་ཚན་རིག་སློབ་སྦྱོང་བྱེད་རྒྱུའི་སྡེ་ཚན་ཞིག་ཀྱང་འཛུགས་འཆར་ཡོད་འདུག། མཛད་སྒོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭ་དེ་ནས་པར་སྐྲུན་གནང་བའི་དཔེ་དེབ་ཁག་གསུམ་དབུ་འབྱེད་ཡང་མཛད་འདུག། ༸གོང་ས་མཆོག་གིས་ནང་ཆོས་ལ་སློབ་སྦྱོང་བྱས་ནས་ནང་ཆོས་ཤེས་པའི་ཐོག་ནས་ཉོན་མོངས་འགོག་ཐབས་བྱེད་དགོས་པ་ལས། དད་པ་ཙམ་གྱིས་ནང་ཆོས་དར་སྤེལ་ཡོང་གི་མ་རེད་ཅེས་དང་། གང་ཉིད་ནང་པའི་རྒྱལ་ཁབ་ཁག་གི་ནང་ཕེབས་སྐབས་མང་ཚོགས་ལ་དགོན་པ་དང་མཆོད་རྟེན་བཞེངས་པ་ལས་སློབ་གཉེར་བསྟི་གནས་ཁང་དེ་འདྲ་བྱུང་ན་ཡག་ག་ཡོད་པའི་བཀའ་གནང་གི་ཡོད་ཅེས་གསུངས་འདུག། རྩ་བའི་ཆོས་ལུགས་ཚང་མ་འགྲོ་བ་མིར་ཕན་གྲོགས་བྱེད་མཁན་ཡིན་དུས། གང་ཉིད་ནས་ཚང་མར་གུས་བརྩི་ཞུ་གི་ཡོད། དེ་བཞིན་གང་ཉིད་ཀྱིས་ཐུགས་བསྐྱེད་དམ་བཅའ་གསུམ་གྱི་ཐོག་ལ་ཡང་བཀའ་སྩལ་འདུག། ད་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་པ་དང་ལྡི་ལིར་ཉི་མ་ཁ་ཤས་རིང་ལ་མཛད་འཆར་ཡོད་པ་རེད། རྒྱ་གར་གུ་ཇུ་རཱཏ་མངའ་སྡེའི་བྱང་ཕྱོགས་ཁུལ་ལ་ཉེ་ཆར་ཆར་ཞོད་ཧ་ཅང་ཆེ་བའི་རྐྱེན་གྱིས། ཆུ་ལོག་གི་གོད་ཆག་ཚབས་ཆེ་བྱུང་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་གསོ་དང་ངལ་སེལ་རོགས་དངུལ་གསོལ་སྩལ་མཛད་ཡོད་པ་རེད། དེ་ཡང་༧གོང་ས་མཆོག་གིས་གུ་ཇུ་རཱཏ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་བི་ཇེ་རུ་པ་ནི་མཆོག་ལ་གསུང་འཕྲིན་ཞིག་བསྩལ་བ་བརྒྱུད། ད་རེས་ས་ཁུལ་དེར་ལོ་ངོ་བརྒྱ་ཕྲག་གཅིག་ཙམ་གྱི་ནང་བྱུང་མྱོང་མེད་པའི་ཆུ་ལོག་རྐྱེན་པས་མི་རྒྱུ་གཉིས་ལ་གྱོང་གུན་ཚབས་ཆེ་ཕོག་པར་གང་ཉིད་ལ་ཧ་ཅང་བློ་ཕམ་བྱུང་སོང་གསུངས་པ་དང་སྦྲགས། གོད་ཆག་འོག་ཚེ་སྲོག་ཤོར་བ་རྣམས་ཀྱི་ཤུལ་ལུས་ནང་མི་སྤུན་མཆེད་གཙོ་བོར་གྱུར་བའི་གནོད་འཚེ་ཕོག་མཁན་ཡོངས་ལ་ཐུགས་གསོ་དང་ངལ་སེལ་རོགས་སྐྱོབ་ཀྱི་ཞལ་འདེབས་གསོལ་སྩལ་ཡང་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་རང་དབང་ལུང་པའི་ནང་གི་བོད་མི་ཚོས་རང་ལུས་མེར་སྲེག་གི་ཚབ་ཏུ། ཤེས་ཡོན་ཐོག་ལ་འབད་བརྩོན་བྱས་ནས་བོད་དོན་འཐབ་རྩོད་རྒྱུན་སྐྱོང་གནང་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། ད་རེས་ད་རིང་འདི་བཀའ་ཤག་འདི་བཅར་དགོས་དོན་འདི་བོད་པ་ཅིག་ཡིན་པའི་ཆ་ནས་ནང་པ་ཅིག་ཡིན་པའི་ཆ་ནས་ཨ་ནི་རང་ལུས་མེར་སྲེག་བཏང་མཁན་ད་བཙན་བྱོལ་ཡིན་མཁན་ཅིག་ཡིན་པས་ནས་འདས་གྲོངས་སུ་འགྲོ་ཡོང་དུས་སྐབས་ལ་རང་བཞིན་གྱིས་སེམས་ལ་ལྗིད་ཁོག་ཆེན་པོ་ཞིག་ཡོང་གི་ཡོད་རེད། གཞི་རྩའི་རང་ལུས་མེར་སྲེག་བཏང་མཁན་སུ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ཀུན་སློང་དང་ལྷག་བསམ་ལ་ང་ཚོས་ངོས་ལེན་ཞུ་གི་ཡོད། ཡིན་ན་ཡང་བཀའ་ཤག་ནས་གསལ་པོ་ཅིག་ག་རེ་ཞུས་ཡོད་ཟེར་ན། བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་ཡིན་པ་ཡིན་ན་ཡང་མ་བཏང་རོགས་གནང་། ཡིན་པ་ཡིན་ན་ཡང་ནི་ནང་པ་ཡིན་པའི་ཆ་ནས་འདས་གྲོངས་སུ་འགྲོ་བ་ཡིན་ན་མཆོད་འབུལ་ཞུ་གི་ཡོད། བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་རང་ལུས་མེར་སྲེག་བཏང་གནང་མཁན་གྱི་མངོན་འདོད་འདི་སྒྲུབ་ཡ་ཆེད་དུ་ང་ཚོ་ཡིན་པ་ཡིན་ན་ཡང་འབད་བརྩོན་ཞུ་གི་ཡིན་ཞེས་ཞུ་བསྡད་ཀྱི་ཡོད། ཡིན་ན་ཡང་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་ལ་དེ་སྔ་ནས་ཞུས་པ་ཡིན། ད་རེས་ནན་ཏན་ཐོག་ནས་ཞུ་ཡ་ལ། བཙན་བྱོལ་ཡོད་པའི་དུས་ང་ཚོ་རང་དབང་ཆ་ཚང་ཡོད་རེད། ལས་འགུལ་ག་འདྲ་ཅིག་སྤེལ་གྱི་ཡིན་པ་ཡིན་ན་ཡང་རང་དབང་ཆ་ཚང་ཡོད་རེད། འདི་ཡོད་དུས་ཁོ་སོ་སོ་གི་ལུས་སྲོག་དེ་རྩ་ཆེན་པོ་ཡིན་པའི་ངོས་འཛིན་པའི་ཐོག་ནས་མི་ཚེ་དེ་སྐྱེལ་གནང་བྱས། ཨ་ནི་མི་ཚེ་ཧྲིལ་པོ་འདི་ནང་ལ་རྩ་དོན་རྩོད་ཡ་ཆེད་དུ་སྐུ་ལས་བསྐྱོན་བྱས་ལས་འགུལ་སྤེལ་བྱས་བཞུགས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་སོང་ཙང་བཙན་བྱོལ་ལ་ཡོད་མཁན་བོད་མི་ཚོ་གི་རང་ལུས་མེར་སྲེག་བཏང་མཁན་དེ་ལ་ང་ཚོ་རྩ་བ་ནས་མོས་མཐུན་མེད། མ་གནང་རོགས་གནང་ཞེས་བྱས་དེ་སྔ་ཡང་ཞུས་པ་ཡིན་ལ་དེ་རིང་ནན་ཏན་ཐོག་ནས་ཞུ་གི་ཡོད། ཨ་ནི་དམིགས་བསལ་ཉེ་ཆར་རང་ད་རང་ལུས་མེར་སྲེག་ཞིག་བཏང་གནང་བ་རེད། ད་རེས་བྱུང་བ་རེད། དེའི་སྔོན་ལ་ཡང་བྱུང་བ་རེད། ཨ་ནི་ཕ་མ་ཚོ་གིས་ནས་ག་རེ་གསུང་གི་འདུག་ཟེར་ན། ད་སོ་སོ་སྤུ་གུ་རང་ལུས་མེར་སྲེག་བཏང་སོང་། དེ་ལ་འགྱོད་པ་མེད་དེ། གཞོན་སྐྱེས་ཚོ་གིས་སོ་སོའི་གནང་ཐུབ་ཡས་དེ་ཤེས་ཡོན་དོ་སྣང་གནང་བྱས། ཤེས་ཡོན་དེ་མཐར་ཕྱིན་པ་གནང་བྱས། ཨ་ནི་སོ་སོ་གི་བོད་པའི་གི་ག་ཚོད་རེད། སེམས་ཤུགས་ལྷག་བསམ་ཡོད་བཞག་པ་དེ་ཤེས་འཇོན་གཉིས་ལྡན་ཐོག་ནས་ སྐུ་ལས་སྐྱོན་རོགས་གནང་། རྩ་དོན་ཞབས་ཕྱི་ཞུ་རོགས་གནང་མ་གཏོགས་རང་ལུས་མེར་སྲེག་མ་བཏང་རོགས་གནང་བྱས་བྱས་ཕ་མ་ཚོ་གི་ཞལ་ནས་གསུངས་ཡོང་དུས་སྐབས་ལ་དེ་སྔ་བཀའ་ཤག་ཞུས་བཞག་པ་གཅིག་པ་གཅིག་རྐྱང་ཆགས་ཡོང་གི་རེད། དེ་གསུངས་ཡོང་དུས་སྒང་ལ་དམིགས་བསལ་གཞོན་སྐྱེས་ཚོ་ལ་ཨ་ནི་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་ཡོན་སྒང་ལ་ཐུགས་སྣང་གནང་རོགས་གནང་། བོད་པའི་རིག་གཞུང་སྐད་ཡིག་སྒང་ལ་ཐུགས་སྣང་གནང་རོགས་གནང་། གནང་བའི་ཐོག་ནས་ཨ་ནི་ཤེས་འཇོན་གཉིས་ལྡན་ཆགས་བྱས་བོད་སྤྱི་པ་རྩ་དོན་ཐོག་ལ་མི་ཚེ་ཧྲིལ་པོ་བཞུགས་པའི་ཐོག་ནས་ཞབས་ཕྱི་ཞུ་ཡ་ལ་ཨ་ནི་དགོངས་པ་བཞེས་རོགས་གནང་མ་གཏོགས་བྱས་པའི་རང་ལུས་མེར་སྲེག་བཏང་བཞག་པ་ཡིན་པ་ཡིན་ན་བཙན་བྱོལ་ལ་རང་དབང་ཆ་ཚང་ཡོད་བཞིན་དུ་སོ་སོ་གི་སྲོག་དེ་འདྲས་བློས་བཏང་བ་ཡིན་པ་ཡིན་ན་ཧ་ལས་པའི་བློ་ཕམ་པོ་རེད། མ་གནང་རོགས་གནང་ཞེས་བྱས་ནན་ཏན་འབོད་སྐུལ་ཞུ་ཡ་དེ་ཡིན། དེ་སྔ་ནས་ང་ཚོ་བཀའ་ཤག་ལ་དཀའ་སྡུག་རིམ་པས་བྱུང་སོང་། ཕྱོགས་གཅིག་ནས་ང་ཚོ་ད་བཙན་བྱོལ་རང་ལུས་མེར་སྲེག་བཏང་མཁན་ཚོ་ལ་མོས་མཐུན་མེད་ཞེས་ཞུ་གི་ཡོད་རེད། ད་འདས་གྲོངས་སུ་འགྲོ་ཡོང་དུས་སྐབས་ལ་ཡང་བོད་པ་ཡིན་པའི་ཆ་ནས་ནང་པ་ཡིན་པའི་ཆ་ནས་གདུང་སེམས་མཉམ་སྐྱེད་དེ་བྱེད་དགོས་དུས་སྐབས་ལ་ང་ཚོ་དེ་བཅར་གི་ཡོད་རེད། ཡིན་ན་ཡང་མི་མང་དཀྱིལ་ལ་གཅིག་ཞུ་དགོས་ཡ་དེ་ང་ཚོ་ཞུ་གི་ཡོད་མ་རེད། ད་ང་ཚོ་བཀའ་ཤག་ནས་དཀའ་སྡུག་བྱུང་བྱས་རིམ་པས་རིམ་པས་ད་ང་ཚོ་བཀའ་བློན་དང་བཀའ་ཤག་རྣམ་པ་ཡ་མཇུག་མ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་རང་ལུས་མེར་སྲེག་བཏང་བ་ཡིན་ན་མ་བཅར་ན་བྱས་བྱས་དཀའ་སྡུག་ཡོང་གི་འདུག་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནས་མ་བཏོན་ན་བྱས་བྱས་གྲོས་མཐུན་ཡོང་གི་འདུག་ད་ཐག་རང་ཆོད་ཡོད་མ་རེད། ད་རིམ་པས་རིམ་པས་དེ་འདྲའི་ཐག་གཅོད་བྱེད་དགོས་ངེས་བཟོ་འདྲ་པོ་ཞིག་གང་ཟེར་ང་ཚོ་བཅར་ཡོང་དུས་སྒང་ལ་ཡང་ཕྱོགས་གཅིག་ནས་རང་ལུས་མེར་སྲེག་མ་བཏང་ཟེར་གི་འདུག་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཡང་དེ་བཅར་གི་འདུག་ཡང་བོད་པའི་དྲ་རྒྱ་ནང་ལ་མ་བྱེད་ཟེར་གི་འདུག་དེ་བོད་པའི་དྲ་རྒྱ་ནང་དོན་ཡོང་གི་འདུག་ཟེར་དུས་སྒང་ལ་ཡང་བྱས་པ་དེ་འགྲིག་པ་བཟོ་འདྲ་པོ་བྱས་བྱས་མི་མང་ནང་ལ་གོ་ནོར་ཐེབས་ཀྱི་མེད་ན། དེ་སོང་ཙང་མ་འོངས་པར་བཀའ་ཤག་ཡིན་ནའི་མ་བཅར་ན་བོད་མི་དྲ་རྒྱ་ནས་གནས་ཚུལ་མ་བཏོན་བཞག་པ་ཡིན་པ་ཡིན་ན་ནི་གཞོན་སྐྱེས་ཚོ་ལ་བརྡ་ལན་གསལ་པོ་འཕྲོད་བྱས། སུ་རྩ་ཆེ་བའི་ལུས་སྲོག་དེ་སྐྱོབ་རོགས་གནང་། སློབ་སྦྱོང་གནང་རོགས་གནང་། མུ་མཐུད་ནས་རྩ་དོན་རྩོད་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ང་ཚོ་བོད་མི་ས་ཡ་6་ལས་མེད་ཡོད་དུས་ཁར་མི་འབོར་ཉུང་ཤས་ཅིག་ལས་ཡོད་མ་རེད། དེ་ཐུགས་ལ་ཉར་རོགས་གནང་ཞེས་ད་ངས་དམིགས་བསལ་གཞོན་སྐྱེས་ཡོད་མཁན་ཚང་མ་ལ་ཨ་ནི་ནན་ཏན་ཐོག་ནས་འབོད་སྐུལ་ཞུ་ཡ་ཡིན། ཉེ་ལམ་ཚེས་པ་29་ཉིན་བཞུགས་སྒར་རྡ་རམ་ས་ལའི་ལྷ་རྒྱལ་རིའི་སྐོར་ལམ་དུ་རང་ལུས་མེར་སྲེག་གནང་ནས་འདས་གྲོངས་སོང་བའི་རྒྱལ་གཅེས་པ་པ་སངས་དོན་གྲུབ་ལགས་ཀྱི་སྐུ་ཕུང་ད་རིང་བཞུགས་སྒར་རྡ་རམ་ས་ལར་ཞུགས་འབུལ་གནང་ཡོད་པ་རེད། ཐོག་མར་ལྷ་རྒྱལ་རིར་དམ་པ་ཁོང་ལ་མྱ་ངན་གུས་འདུད་ཀྱི་འདུ་འཛོམས་གནང་ཡོད་པ་དང་། འདུ་ཚོགས་དེའི་ཐོག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གཙོས་བཀའ་བློན་རྣམ་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་སྤྱི་འཐུས་ཁག་ཅིག་རྡ་ས་ས་གནས་འགོ་འཛིན་དང་གཞན་ཡང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་འཐུས་མི་རྣམ་པ། ནོར་བུ་གླིང་གའི་ལས་བྱེད་སེར་སྐྱ་མི་མང་བཅས་བཅར་ཡོད་པ་རེད། རྒྱལ་གཅེས་པ་པ་སངས་དོན་གྲུབ་དམ་པ་དེ་ནི་རྡ་ས་ཉེ་འཁྲིས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཤིང་ཚོན་སྡེ་ཚན་ནང་ཕྱག་ལས་གནང་མཁན་ཞིག་ཡིན་པ་དང་། ཁོང་གིས་ཉེ་ལམ་ཚེས་པ་29་རེས་གཟའ་སྤེན་པའི་ཉིན་མོར་རྡ་ས་ལྷ་རྒྱལ་རིའི་སྐོར་ལམ་དུ་རང་ལུས་མེར་སྲེག་བཏང་བའི་རྗེས་སུ་འདས་གྲོངས་སུ་གྱུར་ཡོད་པ་རེད། དམ་པ་ཁོང་ལོ་40འི་ནང་ཡིན་པ་རེད། ལྷ་རྒྱལ་རིར་མྱ་ངན་གུས་འདུད་ཞུས་གྲུབ་པའི་རྗེས་སུ་སྐུ་ཕུང་དུར་ཁྲོད་དུ་གདན་འདྲེན་ཞུས་ནས་ཞུགས་འབུལ་གནང་ཡོད་པ་རེད། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ད་རིང་སྔ་དྲོ་རྡ་ས་ནས་མོན་གྷོ་རིར་གཞུང་འབྲེལ་ཕྱོགས་ཕེབས་གནང་སྟེ། ཕྱི་ཟླ་8པའི་ཚེས་པ་4ཉིན་མོར་དགའ་ལྡན་ཁྲི་ཐོག་ཁང་དུ། སྐྱབས་རྗེ་དགའ་ལྡན་ཁྲི་ཐོག་104པ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་གི་ཁྲི་འདོན་མཛད་སྒོར་ངོ་བཅར་གནང་རྒྱུ་དང་། ཚེས་པ་5ཉིན་མོར་རིན་པོ་ཆེ་མཆོག་ལ་བརྟན་བཞུགས་འདེགས་འབུལ་གྱི་མཛད་སྒོར་ངོ་བཅར་གནང་རྒྱུ་བཅས་ཀྱི་མཛད་འཆར་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། བོད་སྐད་ཙམ་མ་ཡིན་པར་བོད་ཡིག་དང་དབྱིན་ཇི། རྒྱ་ཡིག་བཅས་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་ཀྱི་ཡོད། ཐུགས་རྗེ་གནང་།